ཨ་རིའི་ནིའུ་ཡོག་མངའ་སྡེའི་ཨི་ཐི་ཀ་ས་གནས་སུ་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་འདོད་རྒུ་ཆོས་གླིང་ནང་ཆོས་སློབ་གཉེར་ཁང་དུ། སྤྱི་ཟླ་དྲུག་པའི་ཚེས་25ཉིན་ནས་དཔལ་དུས་ཀྱི་འཁོར་ལོའི་སྒྲུབ་མཆོད་དབུ་འཛུགས་གནང་འདུག། དེ་ཡང་ཨི་ཐི་ཀར་ཡོད་པའི་འདོད་རྒུ་ཆོས་གླིང་ནང་ཆོས་སློབ་གཉེར་ཁང་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་15ཡིས་གཟའ་འཁོར་གཉིས་རིང་དུས་འཁོར་སྒྲུབ་མཆོད་ཚོགས་གནང་གི་ཡོད་པ་དང་། ད་རེས་ཐེངས་ལྔ་པ་འདི་ཆགས་ཀྱི་ཡོད་འདུག། ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་དུས་འཁོར་གྲྭ་ཚང་ཞེས་འབོད་སྲོལ་ཡོད་པ་བཞིན། དཔལ་དུས་ཀྱི་འཁོར་ལོ་ནི་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཉམས་ལེན་གནང་སྲོལ་ཞིག་རེད་འདུག། ཆོས་འདོན་པ་ཆེན་པོ་ནས་བཟུང་ཞིག་ད་དུས་འཁོར་གྱི་ང་ཚོ་གར་ཐིག་དབྱངས་གསུམ་ཆོ་ག་མགོ་ནས་གཞུག་གུ་བར་དུ་ཨ་ནི་ཅིག་ཆ་ལག་ཡོངས་སུ་རྫོགས་པ་ཚང་བསྡད་པ་དེ་ཕལ་ཆེར་ད་གྲྭ་ཚང་གཅིག་པུ་རུ་ཅིག་ཡིན་གྱི་རེད་བསམ་གྱི་འདུག། ཡིན་དུས་ཙམ་པ་ད་དེ་ཨ་ནི་ཅིག་གྲྭ་ཚང་གི་ད་ཐུན་མོང་མ་ཡིན་པའི་མི་ཉམས་རྒྱུན་འཛིན་བྱེད་ཡ་ལ་གྲྭ་ཚང་ཐུན་མོང་མ་ཡིན་པའི་འགན་ལྗིད་པོ་ཞིག་ཡོད་བསྡད་པ་བྱས། ཡིན་དུས་ཙམ་པ། དེ་ད་རྒྱ་གར་ནང་ལ་ང་ཚོ་གྲྭ་ཚང་ལོ་རྟག་པར་དཔེར་ན་གསུམ་པ་ནང་དུས་འཁོར་སྒྲུབ་མཆོད་དེ་འདྲ་ཚུགས་གནང་གི་ཡོད་རེད། ཨ་ནི་ཡིན་ན་ཡང་ད་ཅིག་ཨི་ཐི་ཀ་ལ་ཡང་གྲྭ་ཚང་གི་དགོན་པ་ཡན་ལག་ཡོད་པ་བྱས། དེ་ནང་ཚན་ནས་དེ་འདོད་རྒུ་ཆོས་གླིང་ཟེར་སྐུ་མདུན་རང་གི་མཚན་གསོལ་སྩལ་གནང་ཙང་། ད་དེ་ནང་ལ་ཡང་དུས་འཁོར་སྒྲུབ་མཆོད་དེ་དུས་ཀྱི་འཁོར་ལོ་ནམ་རྒྱུན་ནས་ང་ཚོ་ཕྱི་རྒྱལ་སློབ་ཕྲུག་ཚོ་ལ་ཡང་དུས་འཁོར་ཐོག་ལ་ཡང་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་སློབ་ཁྲིད་གནང་ཡ་བྱེད་བསྡད་ཡོད་རེད། དེ་ཅིག་ད་བྱས་ནས་ད་ལོ་ཕལ་ཆེར་བདུན་བརྒྱད་ཅིག་ཕྱིན་ཚར་བ་རེད། ཨི་ཐི་ཀའི་འདོད་རྒུ་ཆོས་གླིང་ནང་ཆོས་སློབ་གཉེར་ཁང་གིས་དུས་འཁོར་སྒྲུབ་མཆོད་ཚོགས་གནང་བ་བརྒྱུད། རྒྱུན་དུ་དུས་འཁོར་གྱི་བསྐྱེད་རིམ་དང་རྫོགས་རིམ་སློབ་གཉེར་གནང་མཁན་ནུབ་ཕྱོགས་ཀྱི་སློབ་མ་ཚོས་གཏིང་ཟབ་པའི་རྒྱུས་མངའ་ཤེས་རྟོགས་ཡོང་གི་ཡོད་འདུག། དུས་འཁོར་སྒྲུབ་མཆོད་དུ་ཚུགས་པ་ཡིན་ན་ཕྱི་རྒྱལ་དེ་ཚོ་གིས་དངོས་གནས་དྲང་གནས་དུས་འཁོར་ཟེར་དུས་ཙམ་པ་རྒྱལ་བ་རིན་པོ་ཆེ་རྩ་ལ་མར་དབང་ཞུ་ཡ་དེ་གཅིག་པུ་མ་ཡིན་པ། དུས་འཁོར་ཟེར་དུས་ཙམ་པ་ནི་གཅིག་དངོས་གནས་དྲང་གནས་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་སྦྱངས་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་གི་རྒྱུད་ལ་ཡ་ཨ་ནི་ཅིག་སྒོམ་ཉམས་ལེན་བྱེད་ཡ་ཡོད་བསྡད་པ། ཨ་ནི་ཅིག་རྒྱུད་སྡེ་གཞན་དང་མ་འདྲེས་པའི་དམིགས་བསལ་གྱི་ད་བསྐྱེད་རིམ་དང་རྫོགས་རིམ་གྱི་ཅིག་ཐུན་མོང་མ་ཡིན་པའི་ད་ཅིག་ཉམས་ལེན་བྱེད་སྟངས་སྦྱོར་བ། ཉམས་ལེན་བྱེད་སྟངས་ས་ལམ་བགྲོད་སྟངས་དམིགས་བསལ་ཅིག་ཡོད་དུས་ཙམ་པ་ད་དེ་ཚོ་ཅིག་ཤེས་སོང་ན་ད་གཞི་ནས་ཁོ་སོ་སོ་ཡིན་ན་ཡང་ད་དུས་འཁོར་དབང་ཆེན་ཞུས་པའི་དུས་འཁོར་དབང་ཆེན་ཟེར་ཡ་དེ་ནམ་རྒྱུན་རྩ་བ་ཆེན་པོ་ཞེ་པོ་བརྩི་གི་འདུག། གལ་ཆེན་པོ་ཞེ་པོ་བརྩི་གི་འདུག། ད་དངོས་གནས་དྲང་གནས་ད་རྒྱུ་མཚན་དེ་འདྲ་རེད་འདུག་ཨ་བསམ་བསམ་སོ་སོ་ཡིན་ན་ཡང་ཅིག་ངེས་ཤེས་རྙེད་ཡ་དང་ཡིད་ཆེས་ལྷག་པར་སླེབས་ཡ་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད་བསམ་གི་འདུག། ཨ་རིའི་ས་གནས་ཨི་ཐི་ཀར་དུས་འཁོར་སྒྲུབ་མཆོད་སྐབས་ཕྱི་རྒྱལ་གྱི་སློབ་མ་མང་པོ་ཕེབས་ཀྱི་ཡོད་དུས། ནང་ཆོས་དང་སེམས་རྒྱུད་འདུལ་ཐབས་ཐད་དམིགས་བསལ་གྱི་དོ་སྣང་ཡོང་གི་ཡོད་འདུག། ཁོར་ཡུག་དེ་གལ་ཆེན་པོ་ཡིན་པ་ནང་བཞིན་གྱི་ང་ཚོའི་ནང་གི་ཁོར་ཡུག་སོ་སོ་གི་གང་ཟག་སོ་སོའི་རྒྱུད་ལ་ཡ་ཨ་ནི་བྱམས་པ་དང་བརྩེ་བ་སྙིང་རྗེ་དེ་ཚོ་གི་ཉམས་ལེན་བྱེད་ཅིང་ཉམས་ལེན་དེ་གོང་འཕེལ་ཕྱིན་པ་ཡིན་ན་ནང་གི་ཁོར་ཡུག་དེ་གོང་འཕེལ་འགྲོ་བ་ནང་བཞིན་ཕྱིའི་ཁོར་ཡུག་གཉིས་ཆ་ཕན་ཚུན་མཉམ་དུ་འགྲོ་ཐུབ་པ་ཡིན་ན་དངོས་གནས་དྲང་གནས་འཛམ་གླིང་ཞི་བདེ་བསྐྲུན་ཡ་ལ་ཡ་ཐུན་མོང་མ་ཡིན་པའི་ཅིག་ཁྱད་ཆོས་དང་ནུས་པ་དམིགས་བསལ་ཅིག་ཡོད་རེད་བསམ་གྱི་འདུག། དུས་འཁོར་སྒྲུབ་མཆོད་ཚོགས་པའི་སྐབས་སུ་ཨི་ཐི་ཀ་ས་གནས་སུ་བཞུགས་པའི་བོད་པ་ཚོས་རྟག་ཏུ་དང་བླངས་ཀྱི་ཞབས་ཞུ་གནང་གི་ཡོད་པ་བཞིན། ད་ཐེངས་ཀྱི་དཔལ་དུས་ཀྱི་འཁོར་ལོའི་སྒྲུབ་མཆོད་ཚོགས་གནང་པའི་སྐབས་སུ་ཡང་དང་བླངས་ཞབས་ཞུ་གནང་གི་ཡོད་འདུག། བསོད་ནམས་ག་རེ་བསགས་ཡོད་མེད་ན་ད་ཕལ་ཆེར་བརྒྱ་ཆ་ཕྱེད་ཀ་ཕྱེད་ཀ་འདྲ་ཞིག་ཡོང་གི་རེད་བསམ་བསམ་འདྲ་ཞིག་ང་རང་གིས་ད་ཅིག་ནམ་རྒྱུན་ཡིན་ན་ང་ཚོ་སྨོན་ལམ་རྒྱག་ཡ་དར་བ་ཁོ་ཚོ་ཡིན་ན་ཚོགས་རླབས་པོ་ཆེ་བསགས་ཐུབ་ཡ་དེ་འདྲ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག། ཡིན་དུས་ཙམ་པ་ཅིག་ང་ཚོའི་བོད་རིགས་སྤུན་ཟླ་གཙོ་བོ་གྱུར་པའི་ཅིག་ཕྱི་རྒྱལ་སློབ་ཕྲུག་ཚོ་དང་དུས་འཁོར་སྒྲུབ་མཆོད་ལ་ཡ་སྐབས་རེ་ད་ཅིག་དངོས་སུ་ཅིག་ཕྱག་རོགས་གནང་མཁན་དང་བརྒྱུད་ནས་ཡ་རྒྱབ་སྐྱོར་དང་ཕྱག་རོགས་གནང་མཁན་ཡོངས་རྫོགས་ལ་ཡ་ངས་སྙིང་ཐག་པ་ནས་གྲྭ་ཚང་གི་ཚབ་ཞུས་བྱས་ཐུགས་རྗེ་ཆེ། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།